འོ་ད་འདིར་ད་གསུམ་པ་ངོ་སྤྲོད་ཡིག་ཆ་བཟོ་ཚུལ་ཟེར་ཡ་ད་འདིར་ར། ད་ངོ་སྤྲོད་ཡིག་ཆ་བཟོ་བ་ལ་ག་འགྲོ་དགོས་རེད་ལབ་ན། དང་པོ་འདི་རེད། ད་སོ་སོ་གི་མྱིང་ཡོད་རྒྱུ་ད་འདི་གཟའ་སྐར་ཚུལ་ཁྲིམས་ཟེར་ཡ་ད་འདི་འདྲའི་སྒང་ཞིག་མནན་ར། འོ་འདིར་ད་དང་པོ་འདི་རེད། འདི་སྒང་ལ་པར་གཅིག་འཇོག་དགོས་རེད། འདི་སྒང་མནན་དགོས་རེད་ར། འདི་སྒང་ཅིག་མནན། ད་འདི་རེད། འདི་འོག་མ་འདི་སྒང་ཅིག་མནན་ན་འགྲིག་གི་རེད་ར། ད་སོ་སོའི་གློག་ཀླད་ནང་ལོགས་ནས་འདི་པར་ཞིག་འདེམས། འདི་ཨོ་ཕན་མནན་བཞག་ན། ད་འདི་སྒང་ཡང་དྲ་རྒྱའི་སྒང་འཇོག་བཞིན་པ་རེད། འོ་ད་འདི་རེད། ད་འདི་གཅིག་ཏག་ཏག་ཕར་ཚུར་སྒྲིག་དགོས་ཀྱི་ཡོད་ན་འདི་འདྲའི་འདྲ་བོ་ཟིག་ཡིན། འོ་དེ་རེད་ར། ཨ་ནི་འདི་ཉར་ཚགས་བྱེད་ཟེར་ཡ། Save Changes ཟེར་ཡ་ད་འདི་གཅིག་མནན་ན་ར། འོ་ད་འདི་སྒང་ལ་འདྲ་པར་བཞག་རྒྱུ་དེ་འགྲིག་ག་ཆེ་ར། ད་སྤྱིར་བཏང་འདི་སྒང་ལ་འདྲ་པར་བཞག་ཡ་དེ། འདྲ་པར་ཆུང་ཆུང་ཡིན་ན་ཡོང་གི་མི་འདུག་ར། པར་ཆུང་ཆུང་ཡིན་ན་འདི་སྒང་བཞག་ཐུབ་གི་མ་རེད། པར་དེ་ཆེན་པོ། ད་ང་ཚོ་དབྱིན་ཇིའི་ནང་ལོགས་ཡིན་ན་ཕིག་སེལ་ལབ་གི་འདུག་འོ་དེར་ཕིག་སེལ་720དགོས་རེད། ད་ང་ཚོའི་བརྙན་རྒྱུ་720དགོས་དགོས་ར། ཕ་འདུག་ཞེང་ཚད་ལ་720ངེས་པར་ཡོད་དགོས་ལ། གལ་སྲིད་མེད་ན་ཡར་འཇུག་བྱེད་མི་ཐུབ་ཟེར། ད་འདི་པར་དེ་གི་ཆེ་ཆུང་ལ་ཨ་ནི་720དགོས་དགོས་རེད། གལ་སྲིད་720མེད་ན་འདི་སྒང་ལ་ཡར་བཞག་ཐུབ་གི་མ་རེད། དེ་རེད་ར། ད་གཉིས་པ་དེ་འདི་ངོ་སྤྲོད་འདྲ་པར། ངོ་སྤྲོད་ཀྱི་པར་དེ་ཡར་བཞག་ཡ་རེད། ད་འདི་སྒང་ཞིག་མནན། ཨ་ནི་ད་དང་པོ་འདི་ཡིན་ན་ར། ཨ་ནི་ང་ཚོའི་སོ་སོའི་གློག་ཀླད་ཀྱི་བརྙན་མིག་དེ་བེད་སྤྱོད་བཏང་ཁ་ཐུག་ཁོ་རང་པར་རྒྱབ་ཡ་རེད། ད་འོག་མ་དེ་ར། གཉིས་པ་དེ་ཡིན་ན་གློག་ཀླད་ནས་སྔོན་མ་ནས་པར་རྒྱབ་ཚར་རྒྱུ་གི་ད་ཅིག་པར་ཅིག་ཡ་གློག་ཀླད་ནང་ལོགས་ནས་འདེམས་ཡ་རེད། དཔེར་བཞག་ན་འདི་འདྲ་འདྲ་བོ། ཨ་ནི་སོ་སོའི་གློག་ཀླད་ནང་ནས་པར་ཅིག་འདེམས། ཨ་ནི་འདི་ཨོ་ཕན་ཟེར་འདི་སྒང་ཞིག་མནན། འོ་དེར་ད་པར་བཞག་སོང་ར། ད་ཡང་བསྐྱར་འདི་པར་དེ་ཡིན་ན་ཡང་འདི་ལ་ཡང་ཕིག་སེལ་180ཙམ་ཡིན་ན་ར། ཨ་ནི་འདི་སྒང་ལ་བཞག་ཐུབ་གི་མི་འདུག་ཆུང་དྲགས་ན་ཨ་ནི་གང་ལྟར་འདི་སྒང་ལ་ཡར་བཞག་ཐུབ་གི་མ་རེད་ཟེར་གི། ད་དེ་འདྲའི་ཟེར་ར། ད་དང་པོ་འདི་འགོ་བརྗོད་དུ་ཨ་ནི་པར་དེ་ག་རེ་རེད། ང་ཚོའི་སྤྱིར་བཏང་གི་ཆ་ནས་ག་རེ་གི་ཆེད་དུ་འཇོག་དགོས་རེད་ཟེར་ན། ད་མི་སུ་དང་སུ་ཡིན་ན་སོ་སོའི་མ་འོངས་པའི་དམིགས་ཡུལ་ཟེར་ན་མི་འགྲོ། ཡང་མིན་ན་དགའ་ཕྱོགས་ཟེར་ན་དེ་འདྲའི་ཡོད་རེད་ར། ད་དེ་འདྲའི་མཚོན་བྱེད་དུ་འདི་སྒང་ལ་ཡར་བཞག་དགོས་རེད། ད་གཉིས་པ་ངོ་སྤྲོད་འདྲ་པར། ད་འདི་འདྲ་བོ་ཡིན་ན་མི་ཕན་ཚུན་བར་གཅིག་གཅིག་ལ་འབྲེལ་བ་བཟོ་དུས་ཙམ་པ་ལ་ངོས་འཛིན་བདེ་བོ། ཕར་ཕྱོགས་དེ་ཧ་གོ་བདེ་བོ། དེ་འདྲའི་གི་ཆེད་དུ་ཡང་ངོ་སྤྲོད་ཀྱི་འདྲ་པར་ད་འདི་བཞག་དགོས་རེད་ར། ད་ང་ཚོས་ཧ་གོ་དགོས་ཡ་ལ་ག་རེ་འདུག་ལབ་ན། པར་འདི་གཉིས་ཀ་ཨ་ནི་འདི་གཉིས་འདྲ་བོ་ཡིན་ན། འཛམ་བུ་གླིང་གི་མི་སུ་སུ་ཡིན་ན་ངོ་དེབ་སྒང་ཡོང་ནས་མཐོང་ཐུབ་དགོས་རེད། ད་པར་འདི་གཉིས་ང་ཚོས་པར་འདི་གཉིས་མཐོང་ཐུབ་དགོས་རེད། ད་མི་གཞན་པ་གི་ཅིག་མཐོང་མ་ཆོག་ཡ་འདྲ་བོ། ཨ་ནི་ཡང་ཅིག་མི་གཞན་པ་སྟོན་མ་འདོད་ནི་གི་དེ་འདྲའི་གི་པར་ཡིན་ན་འདི་གཉིས་སྒང་ལ་བཞག་ཡ་མེད་རེད་ར། འོ་དེ་འདྲའི་འདྲ་བོ། ད་དེ་འོག་ནས་ཨ་ནི་ད་འདི་ཨ་བའུ་ཊི་ཟེར་ཡ་གི་ད་འདི་སྒང་ལ་ཅིག་མནན་ན། འོ་ད་འདི་འདྲའི་གི་འདི་འདྲའི་གི་དྲ་ངོས་ཟིག་ཡོང་གི་འདུག་ར། ད་འདི་འདྲའི་གི་དྲ་ངོས་འདི་འགྲེལ་བཤད་ཟིག་བརྒྱབ་ན། འོ་འདི་འདྲའི་ཟིག་ར། དང་པོ་འདི་འདྲའི་ཟིག་འདུག་ད་འདི་Work and Education ཟེར་གི། ད་དང་པོ་དེ་ག་རེ་རེད། བྱ་བ་དང་ཤེས་ཡོན་ཟེར། ད་སོ་སོ་གི་ལས་ཀ་ག་རེ་བྱེད་གི་ཡོད་མེད་ར། བྱ་བ་ཟེར་ན་བྱ་བ་ག་རེ་བྱེད་གི་ཡོད་མེད། འོ་དེ་ཞིག་རེད། ཨ་ནི་ད་འདི་རེད། དཔེར་བཞག་ན་Add a job ཟེར་གི། ད་བྱ་བ་རེད་ར། ད་གཉིས་པ་དེ་ག་རེ་རེད། ཤེས་ཡོན་ཚུལ་ར། ད་དཔེར་བཞག་ན་འབྲིང་རིམ་སློབ་གྲྭ་དང་ཨ་ནི་མཐོ་རིམ་སློབ་གྲྭ་ག་བ་ག་བ་འགྲོ་གི་ཡོད་མེད། ད་དེ་འདྲའི་གི་འདི་ཁོ་རང་རྒྱང་ས་ཡོད་རེད། དེ་ནང་རྒྱང་དགོས་རེད། ད་གཉིས་པ་དེ་Living ཟེར་ཡ་དེ་ནི་སྡོད་གནས་རེད་ར། ད་དཔེར་བཞག་ན་འདི་རེད། Add your current city ཟེར་ཡ། ད་འདི་རེད་གྲོང་ཁྱེར་རེད་ར། ཨ་ནི་Add your hometown ད་འདི་འདྲ་བོ་ཡིན་ན་ཡང་སྐྱེ་ཡུལ་རེད་ར། སོ་སོ་སྐྱེ་ས་གི། འདི་འདྲ་བོ་ཡིན་ན་གྲོང་ཁྱེར་རེད། འདི་འདྲ་བོ་ཡིན་ན་སོ་སོ་སྐྱེ་ས་གི། ཨ་ནི་འཚར་ལོངས་བྱུང་ས་གི་གྲོང་ཁྱེར་འདྲ་བོ། ཡང་མིན་ན་གྲོང་རྡལ་འདྲ་བོ་ག་རེ་ཡིན་ན་ད་དེ་འདྲའི་ར། ད་དེ་འོག་གི་དེ་Relationships and family འདི་འདྲ་བོ་ཡིན་ན་བཟའ་ཚང་དང་ནང་མི་རེད་ར། ད་འདི་རེད། བཟའ་ཚང་གི་འབྲེལ་བ་ཟེར། ད་ཨ་ནི་Add your relationship སྤྱིར་བཏང་གི་ཆ་ནས་འདི་relationship ཟེར་ན་ད་མི་དང་མི་བར་གྱི་འབྲེལ་བ་རེད། ཡིན་ནའང་གནས་སྐབས་འདིའི་ནང་ལོགས་ག་རེ་བཤད་གི་འདུག་ཟེར་ན་བཟའ་ཚང་གི་འབྲེལ་བ་དེ་འདྲའི་འདྲ་བོ་ཟེར་ར། ད་འདི་འདྲ་བོ་ཡིན་ན་རང་ཉིད་ཀྱི་སྐོར་ཟེར། ད་ཁྱོད་རང་གི་ལོ་རྒྱུས་འདྲ་བོ་ཐུང་ཐུང་ཟིག་བྲི་ས་རེད་ར། འདི་འདྲ་བོ་ཡིན་ན་འདིའི་ནང་ལོགས་ལོ་རྒྱུས། ད་འདིའི་སྒོ་ནས་འདི་རེད། Language སོ་སོའི་སྐད་ཡིག་ག་རེ་ག་རེ་ཡིན་མིན། ད་སྐད་ཡིག་ག་ཚོད་ག་ཚོད་ཤེས་ཀྱི་ཡོད་མེད་དེ་རེད་ར། ཨ་ནི་གཉིས་པ་དེ་Religious འདི་ཆོས་ལུགས་རེད་ར། ཆོས་ལུགས་ད་ག་རེ་ལ་དད་པ་བྱེད་ཀྱི་ཡོད་མེད། ཡང་མིན་ན་དགའ་མོས་བྱེད་ཀྱི་ཡོད་མེད། ཨ་ནི་འདི་Political རེད། ཨ་ནི་ཆབ་སྲིད་རེད་ར། ཆབ་སྲིད་ག་རེ། ད་དམངས་གཙོ་ཟེར་ཡ་འདྲ་བོ་དང་གཅིག་དམར་ཤོག་གི་ལྟ་བ་ཟེར་ཡ། ཨ་ནི་གཅིག་སྤྱི་ཚོགས་རིང་ལུགས། ཨ་ནི་དམར་ཤོག་རིང་ལུགས་ཟེར་དེ་འདྲའི་གི་ག་རེ་ག་རེ་ལ་དགའ་བོ་ཡོད་མེད་ད་དེ་འདྲའི་ར། ཨ་ནི་ད་Contact info རེད། ད་འདི་ར་ནི་འབྲེལ་བ་བྱེད་ས་འབྲེལ་ལམ་རེད་ར། དཔེ་ཟིག་བཞག་བཤད་ན་ཨ་ནི་ཁྱོད་རང་གི་ཁ་པར་ཨང་གྲངས། ཡང་མིན་ན་འདི་གཅིག་དྲ་རྒྱ་གི་སྟེང་གི་ད་དཔེར་བཞག་ན་ངོ་དེབ་མ་ཡིན་པའི་གཞན་པ་གི་གཅིག་སྐེ་ཡབ་ཟེར་ཡ་འདྲ་བོ་དང་ཁི་ཁུ་ཟེར་ཡ་འདྲ་བོ་དེ་འདྲའི་གི་ཡང་འབྲེལ་ལམ་ག་རེ་ག་རེ་ཡོད་མེད་འདི་འདྲའི་བཞག་ས་རེད་ར། ཨ་ནི་འདི་རེད་Address ད་སྡོད་གནས་ཁ་བྱང་། འོ་ད་དེ་འདྲའི་ཟིག་རེད་ར། འདི་ཚོ་ངོ་འོ་དེར་ད་འདི་དྲ་ངོས་ནས་ང་ཚོས་འདི་ངོ་སྤྲོད་ཡིག་ཆ་དངོས་སུ་བཟོ་ཡ་གི་འགོ་བཙུགས་ན་ར། ད་སྤྱིར་བཏང་ངོ་སྤྲོད་ཡིག་ཆ་བཟོ་དུས་ན་འདིའི་ནང་ལོགས་གཅིག་སྦྱང་དགོས་ཡ་མང་པོ་ཟིག་འདུག་དེ་ཡིན་ནའང་གཅིག་ནི་མདོར་བསྡུས་དང་ཉུང་ཉུང་ཟིག་འགྲོ་ན་ཡག་པོ་འདུག་བསམ་གི་ཡོད་ར། ཨ་ནི་སྤྱིར་བཏང་གི་ཆ་ནས་ཡང་སྦྱང་ཡ་དེ་ཚོ་འདི་རེད། བོད་ཡིག་ནང་ལོགས་སྦྱང་ཡ་དང་ཡང་དབྱིན་ཇིའི་ནང་ལོགས་སྦྱང་ཡ་མང་པོ་འདུག་དང་པོ་དབྱིན་ཇིའི་ནང་ལོགས་སྦྱང་ཡ་གཅིག་འགྲོ་ན་ར། ད་དཔེར་བཞག་ན་འདི་རྩོམ་སྒྲིག་བྱེད་ཟེར་ཡ་ད་Edit ཟེར་འདི་གང་ཅིག་མིན་འགྲོ། ད་འདི་རེད། དང་པོ་དེ་ཁྱོད་རང་གི་ལས་ཀ་བྱེད་ཡུལ། བྱ་བ་བྱེད་ཡུལ་དེ་རེད་ར། ད་དཔེར་བཞག་ན། རྡ་རམ་ས་ལ་ཟེར་འདྲ་འདི་འདྲའི་ཟིག་བརྒྱབ། ད་འདི་འདྲའི་བརྒྱབ་ཚར་ན་ཡང་དེ་འདི་འདྲའི་སྦྱང་ཡ་མང་པོ་Position ཟེར་ཡ་འདྲ་བོ་དང་། ཨ་ནི་City, Town, Description ད་འདི་འདྲའི་མང་པོ་ཟིག་ད་དཔེར་བཞག་ན་འདི་འདྲའི་འདི་འདྲ་བོ་ཡིན་ན་འགྲེལ་བཤད་འབྲི་ར། འགྲེལ་བཤད་འདྲ་བོ་ཟིག་འོ་ད་འདི་འདྲ་འདྲ་བོ་ཟིག Work at the local hospital སྨན་རྩིས་ཁང་། ད་དཔེར་བཞག་ན་འདི་རྡ་རམ་ས་ལ་ནས་ནི་བོད་གཞུང་སྨན་རྩིས་ཁང་ལ་ལས་ཀ་བྱེད་ཀྱི་ཡོད་ཟེར་འདྲ་དེ་འདྲ་ཟིག་རེད་ར། ད་འདི་འདྲ་བོ་ཡིན་ན་འདི། I currently work here. ད་ད་ལྟ་འདི་བོད་གཞུང་སྨན་རྩིས་ཁང་ལ་ལས་ཀ་བྱེད་ཀྱི་ཡོད་ཟེར་འདྲ་བོ་དང་། ཡང་མིན་ན་འདི་ནང་ལོགས་འགྲིག་རྟགས་མ་བཀོད་ན་སྔོན་མ་ཨ་ནི་ལས་ཀ་བྱས་མྱོང་ཟེར། ད་དེ་འདྲའི་དོན་དག་རེད་ར། ད་དཔེར་བཞག་ན་ད་ལྟ་འདི་ལ་ལས་ཀ་བྱེད་ཀྱི་ཡོད་ཟེར་འདྲ་བོ་འདི་འདྲའི་ཟིག་འདི་ནང་ཁུག་རྟགས་རྒྱབ་བཞག་ན་ར། དེ་གཅིག་རེད། ད་གཙོ་ཆེ་ཤོས་སུ་ག་བ་འདུག་འདི་ད་འདི་རེད། འདི་དང་པོ་public ཟེར་ཡ་འདྲ་བོ། ད་འདི་འདྲ་བོ་ཡིན་ན་ར། ད་འདི་སྒང་བཞག་བཞག་ཡིན་ན་ཁྱོད་རང་གི་གཅིག་རྡ་རམ་ས་ལ་ལ་བོད་གཞུང་སྨན་རྩིས་ཁང་ད་ལྟ་ལས་ཀ་བྱེད་ཀྱི་ཡོད་པ་དེ་འཛམ་བུ་གླིང་གི་མི་ཚང་མ་གི་ཁྱོད་ངོ་དེབ་སྒང་ཡོང་ན་མཐོང་ཐུབ་གོ་ར། ད་འདི་འོག་མ། གྲོགས་པོ་ཟེར་ཡ་ད་འདི་འདྲ་བོ་ཡིན་ན་སོ་སོའི་ངོ་དེབ་སྒང་གི་གྲོགས་པོ་དེ་ཚོ་མ་གཏོགས་མཐོང་ཐུབ་གོ་མ་རེད། ད་དེ་འོག་མ་གསུམ་པ་དེ་only me ཟེར་ཡ་འདི་འདྲ་བོ་ཡིན་ན་སོ་སོ་གཅིག་པོ་མ་གཏོགས་མཐོང་ཐུབ་གོ་མ་རེད། ཨ་ནི་འདི་བཞི་བ་དེ་custom ཟེར་ཡ་ད་རང་བཟོས་ཟེར་ཡ་ད་འདི་འདྲ་བོ་ཡིན་ན་སོ་སོ་གི་གྲོགས་པོ་གང་ཞིག་ག་ཨ་ནི་མཐོང་བཅུག་ན་འགྲིག་གོ་རེད། ཡང་གྲོགས་པོ་ཁ་ཤས་ད་མཐོང་ག་མ་བཅུག་ན་འགྲིག་གོ་རེད་ར། འོ་དེ་འདྲའི་འདྲ་བོ་ཟེར། ད་ང་འདྲ་བོ་ཡིན་ན་འདི་ནང་གི་གྲོགས་པོ་ཟེར་ཡ་དེ་འདེམས་གི་འདྲ། སྤྱིར་བཏང་གི་ཆ་ནས་འདི་སོ་སོ་ཡག་པོ་གདམ་གསེས་བྱེད་ཡ་དེ་གལ་ཆེན་པོ་འདུག་བསམ་གི། ཨ་ནི་ད་add job ཟེར་ཡ་ད་འདི་འདྲ། འོ་དེ་རེད། ད་དང་པོ་དེ་རྡ་རམ་ས་ལ་ནི་འབྲི་ག་འདྲ་བོ་བྱས། ད་གཉིས་པ་དེ་འདི་རེད་ར། ཨ་ནི་ད་college university ར། ཡང་མིན་ན་ད་university ཡིན་ན་ཡང་མིན་ན་college ཡིན་ན་ད་ག་བ་འགྲོ་གི་ཡོད་མེད་འདི་འདྲ་བོ་ཟེར་ར། ད། འོ་འདི་Tibet University ཟེར་ཡ་འདྲ་བོ་ཟེར་ར། ད་འདི་འདྲ་བོ་ཡིན་ན་བོད་ལྗོངས་སློབ་གྲྭ་ཆེན་མོ་ཡོད། ང་ཚོའི་ཤིས་ཙང་大学ཟེར་ད་དེ་འདྲའི་གི་བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་ད་འདི་རེད་ར། འདི་འདྲའི་འདྲ་བོ་ཟེར་ད་ཅིག་མཐོ་སློབ་དེ་འདྲའི་འདྲ་བོ་ཟེར་འགྲོ་གི་ཡོད་ཟེར་ད། འོ་ད་དེ་རིང་འདི་ནང་ལ་ཡང་ཅིག་འགྲེལ་བཤད་རྒྱབ་ཡ་འདྲ་བོ་དེ་འདྲའི་མང་པོ་ཡོད་ན་སོ་སོ་བྲིས་ན་འགྲིག་གོ་རེད། ད་འདི་ནང་ལོགས་ནས་ཡང་ཅིག་ད་ག་རེ་འདེམས་ན་འདི་ཨ་ནི་ཡང་བསྐྱར་འདི་གང་ཞིག་ན། འོ་དེ་ད་འདི་འདྲ་བོ་ཡིན་ན་ག་རེ་རེད། High school རེད་ར། ད་སྤྱིར་བཏང་གི་ཆ་ནས་ངོ་དེབ་ཟེར་ཡ་དེ་ཨ་རིའི་ནང་གི་བཟོ་རྒྱུ་རེད། གཅིག་འགྲེལ་བཤད་རྒྱབ་སྟངས་དེ་ཨ་རིའི་གི་འགྲེལ་བཤད་རྒྱབ་སྟངས་ལྟར་གཅིག་དགོས་ཀྱི་ཡོད་ཀྱི་རེད་བསམ་གི་ཡོད། ད་དེ་དུས་ན་high school ཟེར་ན་ད་དེ་དོན་དག་འདྲ་བོ་ག་འདྲ་འདྲ་བོ་ཟེར་རེད། བྱིས་པ་ལོ་14ནས་18 ཡང་མིན་ན་16ནས་18 ད་དེ་འདྲའི་གི་བར་གི་སློབ་གྲྭ་འགྲོ་ས་ད་དེ་འདྲའི་ཟེར་རེད་ར། ད་འདི་འདྲ་བོ་ཡིན་ན་གཅིག་ག་རེ་འདེམས་ན་ཡག་ས་རེད། TCV TCV ཟེར་ཡ་འདྲ་བོ་འདེམས་ན་ར། ད་འདི་འདྲའི་གཅིག TCV lower TCV upper TCV ད་མང་པོ་འདུག་བ། འདིའི་ནང་ལོགས་ནས་དང་པོ་དེ་འདེམས་བཞག་ན་མ་རེད། ད་འདི་ཡང་ཅིག་འགྲེལ་བཤད་འདྲ་བོ་རྒྱབ་པ་ཡོད་ན་འགྲེལ་བཤད་རྒྱབ་ན་འགྲིག་གོ་རེད་མ་རེད། ཨ་ནི་ཡང་འདི་ནང་ལོགས་ནས་ག་རེ་འདེམས་ན་སོ་སོ་འདེམས། འོ་ད་དེ་ད་ཚོ་ཚང་མ་འགྲིག་རེད། ཨ་ནི་ད་འདི་སྒང་ལ་done editing ད་རྩོམ་སྒྲིག་མཇུག་བསྡུ་ཟེར་འདྲ་བོ། འོ་ད་འདི་རེད། ད་སོ་སོའི་ཨ་ནི་བྱ་བ་དང་ཨ་ནི་ཤེས་ཡོན་ཟེར་ད་དེ་ཚོ་ཚགས་ཚར་རེད་ར། ལས་ཀ་ག་བ་བྱེད་ཀྱི་ཡོད་མེད། ཨ་ནི་མཐོ་སློབ་ག་བ་འགྲོ་ཡོད་མེད། ཨ་ནི་འབྲིང་རིམ་སློབ་གྲྭ་ག་བ་འགྲོ་ཡོད་མེད། ད་དེ་འདྲའི་འདྲ་བོ་ཟིག་ཕལ་ཆེར་ཚར་རེད་ར། ད་དེའི་རྗེས་ནས་ད་ག་རེ་རེད། འདི་སྡོད་གནས་རེད་ར། ད་སང་སྦྱང་དགོས་ན་དེ་སང་འགོར་ས་རེད། ཨ་ནི་ངས་ཆང་ལ་སྦྱང་ཚར་ཡིན་ར། ད་དཔེར་བཞག་བྱས་ན་སྦྱང་དགོས་ན་ཁྱོད་གསར་བ་སྦྱང་ཡིན་ན་འདི་འདྲའི་འདྲ་བོ་འགྲོ་ན་འགྲིག་གོ་རེད། ད་དང་པོ་ག་རེ་རེད། ད་ལྟའི་སྡོད་གནས་ད་གྲོང་ཁྱེར་དེ་རེད་ར། ད་དཔེར་བཞག་ན་ང་འདྲ་བོ་ཡིན་ན་ད་སྤྱིར་བཏང་གི་ཆ་ནས་འདི་དཔེ་བརྗོད་ཙམ་རེད་ར། ད་ལྷ་ས་ཟེར་ད་འདི་འདི་ནས་ལྷ་ས་ལ་འདུག་གི་ཡོད་ཟེར་ན། ཨ་ནི་home town ཟེར་རྒྱུ་དེ་ད་ཅི་བཤད་པ་ནང་བཞིན་ཡང་འདི་རེད་ར། སོ་སོའི་འཚར་ལོངས་བྱུང་ས་ཡང་མིན་ན་སྐྱེས་ཡུལ་དེ་རེད་ར། ད་འདི་རེད། Upper Sichuan China ཟེར་རྒྱུ་ད་འདི་འདྲ་བོ་ཡིན་ན་འདི་རེད་ར། ང་ཚོ་དེང་སང་ཨ་མདོ་རྔ་བ་ཟེར་ཡ་ད་ལྟ་འདི་གི་ས་གནས་དེ་རེད་ར། འོ་ད་འདི་གཉིས་བྲིས། འདི་ནང་ལོགས་སོ་སོ་སོ་ག་རེ་བྲིས་གི་ཡོད་ན་འདི་གཉིས་ནང་ལོགས་སོ་སོ་སོ་བྲིས། ཨ་ནི་ད་འདི་འདྲ་བོ་ཡིན་ན་ཡང་འདི་ནང་ལོགས་ནས་གང་ཡང་རུང་བ་ཟིག་འདེམས། ག་རེ་འདེམས་ན་འདེམས། ཨ་ནི་ཉར་ཚགས་བྱེད་ཟེར་ཡ་འདྲ་དེ་འདྲ་ཟིག་ལབ་བཞག་ན་འགྲིག་གོ་རེད་ར། ད་འདིར་ཚུར་ཤོག་དེ་འདི་ནང་ལོགས་ལ་ཡང་ཁྱོད་རང་གི་སྦྱང་དགོས་ཀྱི་ཡོད་ན། འདི་གང་ཞིག་ནན། ཨ་ནི་ད་འདི་ནང་ལོགས་སོ་སོའི་སྐོར་ག་རེ་བྲིས་གི་ཡོད་ན་བྲིས་ར། ཞེས་ད་འདི་འདྲ་བོ་སོ་སོའི་མི་གཞན་པ་མཐོང་བཅུག་གི་ཡོད་ན་གྲོགས་པོ་ཟེར་ཡ་འདི་གང་ཞིག་ནན། ཨ་ནི་ཉར་ཚགས་བྱེད་ཟེར་ན། འོ་དེ་རེད། ད་འདི་འདྲ་བོ་ཡིན་ན་ཁྱོད་རང་གི་ལོ་རྒྱུས་ཀྱི་སྐོར་བྲིས་ར། དཔེ་བཞག་ན་ང་འདྲ་བོ་ཡིན་ན་མིང་ཟངས་དཀར་ཚུལ་ཁྲིམས། སྐྱེས་ཡུལ་བོད་ཤར་ཕྱོགས་ཟངས་དཀར་འབྲོག་སྡེ་ཕྱུག་མོ་ནས་ཡིན། ད་ལྟ་རྒྱ་གར་དུ་འཚོ་བཞིན་ཡོད་ཟེར་ཡ་འདྲ་བོ་ད་དེ་འདྲ་ཟེར་ར། ད་འདི་གི་ཁྱོད་རང་ཨ་ནི་ཁྱོད་རང་གི་གནས་ཚུལ་འདྲ་བོ་ཟེར་ར། དཔེ་བཞག་ན་language ད་དཔེ་བཞག་ན་ང་འདྲ་བོ་ཡིན་ན་འདི་བོད་ཡིག་སྦྱངས་ཡོད་རེད་ར། ཨ་ནི་ད་འདི་རེད། ཆོས་ལུགས། འོ་ད་ནང་ཆོས། ཨ་ནི་ཆབ་སྲིད་རེད་ར། Democracy ཟེར་ཡ་དེ་ཚོ་སྦྱངས་ཡོད་རེད་ར། འོ་ད་དེ་ད་དེ་འོག་ལ་མར་ཡོང་དུས་ད་འབྲེལ་བ་བཟོ་ས་འདི་ནང་ལ་ཁ་པར་ཨང་གྲངས། འདི་ཁ་པར་ཨང་གྲངས་སྦྱངས་ཡོད་རེད། ད་དེ་འོག་ལ་སྡོད་གནས་ཁ་བྱང་། འདི་སྡོད་གནས་ཁ་བྱང་ཆ་ཚང་སྦྱངས་ཡོད་རེད་ར། ཨ་ནི་འདི་འདྲ་བོ་ཡིན་ན་དྲ་ཐོག་གི་འབྲེལ་བ་བྱེད་ས་ད་Skype ནི་Skype གི་ནི་ཁ་བྱང་དེ་བརྒྱབ་ཡོད་རེད། ད་འདི་website དྲ་ཚིགས་རེད་ར། ཨ་ནི་འདི་འདྲ་བོ་ཡིན་ན་ད་འདི་ལོག་ལ་སྒྲོག་ཁྲི་ཁམས་ད་ལོག་ལ་སློབ་གླིང་ཟེར་གོ་ནི་ངའི་དྲ་ཚིགས་དེ། འོ་ད་འདི་འདྲའི་འདྲ་བོ་འདི་ཚོ་ཚང་མ་འོག་མ་འདི་ཚོ་ངས་སྦྱངས་ཚར་ཡིན་ར། ད་སོ་སོ་སོ་ཧ་མ་གོ་ཡ་ཞེ་དྲག་མི་འདུག་བསམ་གི། ཨ་ནི་ད་གཙོ་ཆེ་ཤོས་སུ་ག་རེ་རེད། འདི་ནང་ལ་ད་ཅི་བཤད་པ་ནང་བཞིན་འདི་ཚོ་བཞི་དེ་ར། ཨ་ནི་public ཟེར་ན་ཚང་མས་མཐོང་ཐུབ་རྒྱུ། ཕྱི་སྤྱོད་ཟེར་ཡ་འདྲ་བོ་ཟེར་ར། ཨ་ནི་གྲོགས་པོ་ཟེར་ན་སོ་སོའི་མུ་སྟེགས་དགོན་པའི་གྲོགས་པོ་དེ་ཚོ་མཐོང་ཐུབ་རྒྱུ། Only me ཟེར་ན་སོ་སོ་གཅིག་པུ་གི་མཐོང་ཐུབ་རྒྱུ། Custom ཟེར་ན་ད་རང་མོས་གི་འདེམས་རྒྱུ། ད་དེ་འདྲའི་གི་ཁག་བཞི་བཟོ་གི། འདི་ཚོའི་ནང་གི་གདམ་གསེས་ཡག་པོ་བྱེད་ཡ་དེ་གལ་ཆེན་པོ་རེད་ར། གཅིག་གི་སོ་སོའི་གནས་ཚུལ་གི་སྐོར་གི་ཚང་མ་ད་སྤྱིར་བཏང་གི་ཆ་ནས་གཅིག་དེང་སང་ཡང་དྲ་སྟེང་ནས་གཅིག་གནས་ཚུལ་སྐོར་འདྲ་མི་འདྲ་རྐུན་མ་རྒྱབ་བསྡད་ན་དེ་ནི་ད་འདྲ་མི་འདྲ་ཟིག་ཡོད་རེད་ར། ད་སོ་སོའི་བསམ་བློ་བཏང་ནས་འདེམས་ཡ་གལ་ཆེན་པོ་རེད། འོ་ད་དེ་འདྲའི་ཟིག་རེད་ར། འོ་ད་དེར་ད་གཉིས་པ་ང་ཚོའི་བོད་ཡིག་སྒང་ལ་སོ་སོའི་ངོ་སྤྲོད་ཡིག་ཆ་བཟོ་ཚུལ་འདྲ་བོ་ད་དེ་འདྲའི་ཟིག་རེད་ར། ད་འདི་དཔེ་བཞག་ན་ང་རང་གི་འདི་ངོ་དེབ་སྒང་འདི་འདྲའི་ཁ་ཤས་ཟིག་སྦྱངས་ཡོད་ར། ད་དང་པོ་འདི་ང་ཚོའི་བྱ་བ་དང་འཚོ་ཐབས་ཟེར། ད་དེ་འདྲའི་འདྲ་བོ་ཡིན་ན་ངས་དང་པོ་ག་རེ་སྦྱངས་ཡོད། འདི་འཚོ་ཐབས་གྲྭ་པ་ཡིན་ཟེར་འདྲ་བོ་ཟིག་སྦྱངས་ཡོད་ར། ད་གཉིས་པ་འདི་འབྲིང་རིམ་སློབ་གྲྭ་འདྲ་བོ། ད་འདི་འདྲའི་འདྲ་བོ་ཡིན་ན་འདི་ཨ་མཆོག་མཚན་ཉིད་དཔལ་ལྡན་སྨྲ་སེང་གླིང་ཟེར། ད་འདི་འདྲ་བོ་ཡིན་ན་ང་རང་གི་བོད་ནང་གི་ད་སྔོན་མ་འདུག་ས་གི་དགོན་པ་དེ་རེད་ར། ད་འདི University ད་གཙུག་ལག་སློབ་གཉེར་ཁང་མཐོ་རིམ་སློབ་གྲྭ་རེད་ར། ཨ་ནི་དགའ་ལྡན་ཤར་རྩེའི་ནོར་གླིང་གཙུག་ལག་སློབ་གཉེར་ཁང་ཟེར་འདྲ་བོ། འོ་ད་དེ་འདྲའི་ཟིག་རེད་ར། ད་ཡང་སོ་སོའི་ལོ་རྒྱུས་ཀྱི་སྐོར་ཡིན་ན་ལོ་རྒྱུས་འདི་འདྲའི་བྲིས། ད་འདི་འདྲའི་གི་གྲངས་ཁ་ཤས་ཟིག་གི་བོད་ཡིག་སྒང་ནས་འབྲི་ཐུབ་གི་ར། ཡང་ཁ་ཤས་ཟིག་བོད་ཡིག་སྒང་ནས་འབྲི་ཐུབ་ཡ་ཁག་པོ་ཡོད་ས་རེད། ད་གང་ལྟར་འདི་འདྲའི་འདྲ་བོ་ཟིག་རེད་ར། བོད་ཡིག་སྒང་ནས་འབྲི་ཐུབ་རྒྱུ་རིགས་ཡོད་གི། ད་དེ་འདྲའི་ཟིག་ད་དེ་འདྲའི་ཟིག་གི་ད་ང་ཚོའི་ངོ་སྤྲོད་ཡིག་ཆ་བཟོ་ཚུལ་གྱི་སྐོར་ནས་ཕལ་ཆེར་ཚར་སོང་ར། འོ་ད་དེ་འདྲའི་ཟིག་རེད།